ལྷན་རྒྱས་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་རང་ཉིད་ཀྱི་ཡང་བརྙན་ཐུང་གསར་པ་ཅིག་ཨ་ནི་ཁྱེད་རང་རྣམ་པ་ལ་འབུལ་ལམ་ཞུ་ཡས་ཡིན། ཨ་ནི་ཉལ་པོ་དེ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ང་རང་གཟུགས་པོ་གི་སྒང་ལ་ཡོད་པའི་དབང་པོ་མང་པོ་ཅིག་ཡོད་ར། ད་ཁ་མིག་སྣ་ཁུག་ཨམ་ཅོག་ཨ་ནི་ལག་པ། ད་གཟུགས་པོ་སྒང་ལ་ཨ་ནི་དབང་པོ་མང་པོ་ཅིག་ཡོད་དུས་ཙམ་པ། ཨ་ནི་དབང་པོ་འདི་ཚོ་ཁ་ཤས་ཀྱིས་ཨ་ནི་ཡང་ག་ལབ་དགོས་རེད། རྣམ་འགྱུར་མ་འདྲ་སྟོན་ཡས་འདི་རྣམ་འགྱུར་འདི་མང་པོ་ཡོད་རེད། ཡིན་ནའི་ང་ཚོ་མང་ཆེ་གིས་ད་ང་ཚོའི་སྤྱི་བཏང་གི་བཤད་ན་མི་གྲངས་ཀ་100་པ་ཡིན་ན་ཨ་ནི་བརྒྱ་ཆ་100་ནས་གྲངས་ཚད་1%་མ་གཏོགས་ད་དེ་ཚོའི་རིགས་དེ་བྱེད་ཐུབ་མ་རེད་ལབ་ཀྱི་ཡོད་ར། ད་འདི་ང་རང་ཉིད་ག་བྱས་ལབ་ན་ཨ་ནི་ད་རིང་ཡང་དེ་འདུག་ལྟ་ཡ་རེད། ད་ང་རང་ཉིད་སུས་བྱེད་ཐུབ་ཀྱི་འདུག་ར། ངས་ད་ལྟ་ནས་ལྟ་ར་ངས་ཁོ་མང་ང་བྱེད་ཐུབ་པར་བསམ་གི་འདུག་ཡིན་ནའི། སེམས་ཤུགས་ནམ་ཡང་མ་ཆག་བསོད་ནམས་ཀྱི་ཊིམ་འདི་ཚོ། ཨ་ནི་ཡ་ཡ་ང་གཉིས་འགོ་བཙུགས་ཡིན། ཨ་ནི་འོག་ནས་ལྟ་ཁྱེད་རང་ཨ་ནི་མུ་མཐུད་ནས་ལྟ་རོགས་གནང་། ཨ་ནི་མཉམ་དུ་གལ་སྲིད་ཨ་ནི་ང་ཚོའི་གི་བརྙན་ཐུང་འདི་ལྟ་གི་ལྟ་གི་ཡང་སོ་སོས་བྱེད་ཐུབ་འདུག་བྱེད་ཐུབ་འདུག་ཨེ་མི་འདུག་ཨེ་བསམ་གྱི་ཡོད་པ་ན། ཨ་ནི་ཡང་ཁྱེད་རང་སྤེལ་ནས་མཉམ་དུ་ང་ཚོ་མཉམ་དུ་བྱེད་ན་ཨ་ནི་སོ་སོ་ཧ་གོ་གི་ར། འདི་ངས་ང་མི་1%་འདི་ནང་ལོགས་རེད་འདོད་རེད་མི་འདོད་ཅིག་ར། འཛམ་གླིང་ནང་ལོགས་ནས་ད། བརྒྱ་ཆ་1་གིས་མི་བརྒྱ་ཆ་1་གིས་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད་ལབ་དུས་ཙམ་པ། ད་ཨ་ནི་སོ་སོ་འདི་བརྒྱ་ཆ་1་དེ་ན་རེད་འདོད་རེད་མི་འདོད་ལྟ་ཡ་དེ་དེ་ཚོ་རེད་ཤག་ཨ་ནི་ཡ་ཡ་ད་འགོ་བཙུགས་ཀྱི་ཡིན། ཡ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ད། རྩེད་མོ་དང་པོ། ཡ་རྩེད་མོ་དང་པོ་དེ་ཨ་ནི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ང་ཚོ་གི་དང་ཤོས་དེ་ང་ཚོ་ལྕེ་ལེ་དང་སྣ་གི་ལྕེ་ལེ་དང་སྣ་ཡི་རྩེད་མོ་རེད། དང་པོ་དེ་ག་རེ་ལབ་ན། ལྕེ་ལེ་འདུག་ང་ཚོ་ལྕེ་ལེ། ལྕེ་ལེ་དེ་ཡར་བརྐྱངས་ནས་སྣ་ཁུག་ཁུག་ཏུ་ཐུག་ཏུ་དེ་ལ་ཐུག་ན་འགྲིག་གི་རེད་ད། ཐུག་ཐུབ་འདུག་ཐུབ་མི་འདུག་ད། ད་ང་རང་གཉིས་ཆ་ཨ་ནི་མཉམ་དུ་བྱེད་ཡ་རེད། ཨ་ནི་སུ་ཐུག་ཐུབ་ཡོད་ན་ཡག་ཤོས་བྱེད། ཨ་ནི་ཐུག་ཐུབ་མེད་ན་མཉམ་དུ་ཨ་འདྲ་བྱས་ནས་ཕར་ལ་ཁོང་ཚོ་ལ་སྟོན། སུ་ཐུག་ཐུབ་འདུག་ཨ་ནི་ཁོ་རང་གིས་ཧ་གོ་ར་ཡ། ཡ་ཡིན་ད། ཡ། གཅིག་གཉིས་གསུམ། ཨེ་ཨ་བོ་ང་གཅིག་གཉིས་གསུམ་ལབ་དུས་རང་ཡ་ཐུག་ཚར་དོ་མ་རང་ལ། གཅིག་གཉིས་གསུམ། དེ་ཡོང་ར་གོ་ཅིང་ཨེ་ར་སྟེ་ད། དེ་འདི་བསོད་ནམས་ཀྱི་ལྕེ་ལེ་ད། བསོད་ནམས་ཀྱི་ལྕེ་ལེ་ད་གོ་བ་ལེགས་འདུག་ཡ་ཀྱང་ད། ལེགས་མི་འདུག་ད་སུ་ག་རེ་ར། ཨ་བོ་ཁྱོད་ལེ་ད། ང་རེད། ལེ་ས་རེད། ཁྱོད་ཁྱོད་ཅི་ད། ལེས་ལེས་ལེས་ཡ་ཐུ། ཡ། Good try. Try ཡག་པོ་བྱས། དེ་ཡོང་མ་ཤ་ན་འུ་ཐུབ་ཐུབ་དེ་འདྲ་དགོས་ཡོད་ས་རེད་པས། ཡ་ད་དེ་ ད་འདི་ང་རང་གཉིས་ཨ་ནི་ད་ང་རང་གཉིས་1%་ཅིག་ཡོད་ར། རྒྱ་མི་དང་པོ་བརྒྱ་ཆ་1་ནང་ལོགས་ལ་ང་རང་གཉིས་ཆ་ཚུད་མ་སོང་ར། ཡ་ད། རྩེད་མོ་གཉིས་པ། རྩེད་མོ་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་ལག་པ་ཡག་ག་གི་བྱ་བ་ཅིག་ཆགས་ཀྱི་འདུག་ད་ལག་པ་ཡག་ག་ང་ཚོ་ཨེ་འདྲ་བྱས་ནས་བརྐྱང་དུས་ཙམ་པ། ལག་པ་ཡག་ག་དེ། ལག་པ་གཞན་པ་དེ་གིས་ཨ་ནི་དེ་ལག་པ་ཡག་ག་ལ་ཨ་ནི་ཆོག་པ་མ་བྱས་ནས་ཨ་ནི་ཁོ་རང་རང་གིས་ཨ་ནི་ང་ཚོ་དེ་འདྲ་བྱས་ནས་འདི་བཟོ་ར་པོ། དེ་འདྲ་བྱས་ཚུར་གཅིག་བཏང་ས། ཕར་ཕྱོགས་དེ་ལ་དེ་ཨེ་འདྲ་བྱས་བཏང་ཐུབ་དགོས་ད། ཐུགས་རྗེ་རེད་ད། དེ་ཚུར་ཕྱོགས་འདི་སྒང་ལ་བཞག་སོ། འདི་ཅི་དོ། མཛུབ་གུ་གི་ཐིམ་ད་འདི་ཅི་དོ། འདི་ཁོས་ཀྱི་ཨའུ་ཐེ་པོ་སྒང་ལ་ སྒང་ལ་བཞག་ར། ཨོ་སི་ལེ་ད་ང་། ཡིན་ལེ། ད་ལག་པ་ཡི་ཕར་ཕྱོགས་འདི་གི་འདི་སྟེ་མ་ད། འདི་ད་ང་ལེས། ཨེ་འདི། ལེས་སེ། ཅོག་སོ། འདི་ལྟ་ར་དང་པོ་འདི་བྱེད་འོ་ཟེར། ད་དེ་ནས་དེ་རེད་ཤག་ད་1%་ན་མེད་ཆ་ཤི་གཉིས་པ་དེ་མེད་ཤག་ནང་ལོགས་ལ་ཕྱེད་ཀ་ཞིག་འདུག་ད་ང་རང་གཉིས་ཕྱེད་ཀ་ན་ཚུད། འདི་ལས་སོང་འདི་མགོ་དེ་འདྲའི་འགྲོ་ཞིག་ལས་འདི་འདུག་ད་ང་ཚོ། འདི་མགོ་དེ་ལས་དེ་ན་འོ། ལག་པ་དེ་ཆུ་ཆུ་དེ་ག་ལ་བཞག་གཞན་པ་དེ་འདི་ག་ལ་བཞག་ན་ད་ལས་ཐུབ་མི་འདུག་ང་རང་གཉིས་ཆ། ནོ། གཉིས་པ་དེ་ཡང་ཆད་སོང་། རྩེད་མོ་གསུམ་པ། ཨ་ནི་ད་ང་གཉིས་ཀྱི་གསུམ་པ་དེ་ག་རེ་ཆགས་ཡོད་འདུག་ལབ་ན། ཨ་ནི། ང་རང་སྣ་ཁུག་གི་བྱ་བ། ད་སྣ་ཁུག་ག་བྱས་ལབ་ན་ཨ་ནི་སྣ་ཁུག་གི་ལུས་རྩལ་རྩེད་རེད། ང་ཚོ་ཁྱེད་སྣ་ཁུག་རང་གི་འགུལ་སྐྱོད་བཏང་ཡ། ད་སྣ་ཁུག་འདི་གཉིས་གཉིས་འགུལ་སྐྱོད་བཏང་ཡ། རྩེབ་ཏོ་རྩེ་གཉིས་ཤིག་ཏོ། འདི་འགུལ་སྐྱོད་བཏང་ཡ། ཡ་རང་ཡིན་ད། ཨ་མ་ཁྱོད་ང་མཉམ་བྱུང་ང་ད་ལྟ་ལམ་སང་ཡོང་ས་མ། ཨ་མ་ཁྱོད་བྱེད་ད། ཨ་ནི་གཅིག་གཉིས་གསུམ། ཁྱོད་བཏང་ས། བསྟན་ན་ཁ་ཚ་བསྟན་ན། འོ་མགྱོགས་པོ་མགྱོགས་པོ་བཏང་ད། ད་ཁོ་ཡང་ཡང་། མི་ཨང་གྲངས་མི་གྲངས་ཀ་གཅིག་ནང་ལོགས་སླེབས་སོང་ཁོ། གཅིག་བྱས་གཅིག་མཐོ་བ་བྱས། གང་ང་ལྟ་ཅི་དམ། ག་རེ་བྱས་ར་པིའུ་འགྲོ་གི་ཡ་ར། ཨ་འདྲ་ཆོག་སུ་ཁོང་འགྲོ་གི་ཡ། གོང་ད་ང་ཡོང་ཡ་གོ་མ་ཤི་ནོ་ཁུ་རྒྱུ་འདི་ལ་ང་ཚོ་འདི་ལ་འདི་དོ་ག་རེ། མ་སོ་ལ་འདི་འཐེན་ཡ་ཞིག་འདུག་འདུག་འཐེན། ཡང་མ་ནོ་དྲི་མ་སྣོམ་གི་འདུག་མ་འདུག་ཀི་ཀི་ཅི། ང་ཤོར་སོང་ཡ་འདི་ཅན་ཁོ་རང་ཡང་མི་གྲངས་ཀ་གཅིག་ནང་ལོགས་ཡ་འགྲོ་སོང་། ངས་དྲི་མ་ཅིག་ཁ་གི་འདུག་ང་ཐོབ་རྒྱུ་དྲི་མ་ཁ་ད། ད་ཤ་ར་མ་འདུག་རྩེད་མོ་བཞི་པ། ད་བཞི་པ་དེ་ཡང་ག་རེ་ཆགས་འདུག་ལབ་ན་ཨ་ནི་ང་རང་གི་ལག་པ་རང་རེད་ཤག་ལག་པ་གི་ཨ་ནི་དེ་ཅིག་ཡོད་ར། དེ་ལ་ད་ལག་པ་ཡག་ག་དེ་བྱས་ན་ཅིག་སྡུག་ག་དེ་བྱས་ན་ད་ང་རང་གཉིས་ད་ལྟ་ལག་པ་གཡོན་མ་དེ་འཁྱེར་ནས་ར། གཡོན་མ་གི་དེ་ཅིག་དོ་ཙེབ་ཏོ་ཅི་ལི་ཐུག་ཅི་ཐུག་དེ་སྐོར་ད་དྲིན་རྗེས་དེ་ལ་མར་ད་རྒྱུ་མ་ལ་ན། ཡོང་མ་ཚ། ཅི་ལྟ། Oh my god. ཨིན་ཆེ་ན། ད་སང་ཉིན་སྐེ་འཁོར་ན་ཟེར། འདི་ལ་ཡོང་མ་ན། ཨ་མ་ཡོང་ཟེར། ཡོང་མ་ཡོང་མ་འདི་རེད་པོ་དེ་རེད་དེ་ལ་ང་ཡོང་གི་ཡིན། ཐག་རིང་པོ་དེ་དེ་འདྲ། ཡོད་ཤི་ན་ནའི་འདི་འདི་གི་སང་ཉིན་ནའི། ཁ་ན་ཐུག་ནས་ཁོ་ཚོ་འདི། ད་འོན་ཏེ་ལ་མི་1%མ་གཏོགས་ཡོད་མ་ལ་ན་དེ་ལ་དཔའ་བའི་དེ་སྐབས་ཅིག་ཡོད་ར་ད་མི་མ་འདྲ། ཡ། ཡོད་མ་ཤི་གོང་ད་ང་རང་གཉིས་ཡང་མི་1%དེ་ནང་ཚུད་མ་སོང་། རྩེད་མོ་ལྔ་པ། རྩེད་མོ་ལྔ་པ་འདི་ག་རེ་འདུག་ལབ་ན་ཨ་ནི་སོ་སོ་ག་ཅིག་མུག་ཚོད་ཅིག་ར་མུག་ཚོད་འདི་ཨ་ནི་ཁ་ནང་ལོགས་ལ་ཡར་བླུག་ཐུབ་དེ་ཐུབ་མི་འདུག་ད་ང་རང་ཁེ་བཟང་རེད་ཤག་ད་རིང་རྩེད་མོ་འདི་ག་ཨ་བོ་ཅི་ཨ་བོ་འདི་གང་འདྲ་ཡར་བླུག་ཡར་ད། གཅིག་ལག་པ་གཙང་མ་གཙང་རྐྱང་བཀྲུས་ད་ང་རང་གཉིས་ཀྱིས་གཙང་མ་གཙང་རྐྱང་གཉིས་གསུམ། ཨོ་ཧོ། ཨོ་ཧོ། ང་ལག་པ་ཆེན་པོ་འདུག་དེ། ཨོ། དེ་འདྲ། ཨོ། དངོས་གནས་ལག་ཤོར་བས། ང་ཐོབ་སོང་། ཡང་ང་དེ་མི་གཅིག་ནང་ཚུད། ཁྱོད་རང་ཁྱོད་མུག་ཚོ་ཆུ། ལག་པ་མུག་ཚོ་ཞིག་ད་འདི་ཁ་ནང་ལིག་དེ་ལིག་མི་འདི་ད་ད་ཡང་ང་ལས་སོ་ད་ལག་པ་ཆེན་པོ་ཡོད་རྒྱུ་དུས་སུ་དེ་ཐབས་ཤེས་མ་བཏང་། རྩེད་མོ་དྲུག་པ། ད་དྲུག་པ་དེ་ཨ་ནི་ཡང་ང་ཚོ་གི་འདི་རེད་ཤག་ད་ཨམ་ཅོག་གི། ཨམ་ཅོག་འདི་ཨ་ནི་འགུལ་སྐྱོད་བཏང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་བརྗོད་ར། ཨ་བུ་ང་རང་གཉིས་ཚུར་ཆོག་ར། དང་པོ་རང་ཡིན་ད་རང་འགུལ་ཐུབ་དེ་ད། ཚུར་བསྐྱར་དེ་བསྐྱར། ཨམ་ཅོག་ལ་ལྟ་ལོ། མིག་ཨམ་ཅོག་མགོ་ལ་མིག་འགུལ་ལ་གོ་མ་རེད་ད། ཨ་མ་ད་ང་ད་ག་སྐད་ཚོར་གི་མི་འདུག་ག་འདྲ་འགུལ་སྐྱོད་བཏང་བ་ནི། གཏོང་ད། ཨ་ལེ་འགུལ་སྐྱོད་བཏང་འུ། དེ་ག་རེ་དེ། རྒྱ་མི་ལྟད་མོ་ལྟ་སྐབས་སུ་འདི་འདྲ་གཅིག་གཅིག་ད། དེ་ལག་པ་ག་ད་རྩེད་མོ་རྩེ་གི་ཡ། ལྟ་སྐབས་སུ་འདུག་ཅི་ར། ཤེས་གི་ར། ཁ་སང་ང་ད་ལི་ཁོ་ར་མི་འདུག་ཀྱང་ཅན་ཡ། དྲུག་པ་དེ་མི་1%ནང་ལོགས་ལ་སླེབས་སོང་། རྩེད་མོ་མཐའ་མ་དེ། རྩེད་མོ་མཐའ་མ་དེའི་མཉམ་དུ་ཨ་ནི། འདི་རེད་རྩེད་མོ་སྙིང་རྗེ་ཤོས་དེ། ད་ང་གཉིས་འོ་འདི་ཨ་ནི་མ་འདྲ་གཉིས་ནང་བྱས་རེད་ལ། ཁོ་སོ་སོ་ག་རེ་ཡོང་གི་འདུག་འོ་འདི་རང་རེད། ཨ་ནི་འདི་ག་རེ་ལབ་ན་ཡང་ལག་པ། ལག་པ་ཡག་རེད་འདུག་ག་རེད། ལག་པ་གཡོན་མ། གཡོན་མ་ལབ་ན་འདི་ར་ཡ་འདུག་ག་ཨ་ནི་ལག་པ་ང་ཚོའི་གི་གཡོན་མ་འདི་རེད་ལག་པ་གཡོན་མ། ད་ལག་པ་གཡོན་མ་འདི་ག་རེ་བྱེད་ཡ་ལབ་ན་ང་ཚོ་ལ་ལག་པ་གཡོན་མ་ལ་མཛུ་གུ་ལྔ་ཡོད་རེད་ར་བོ། ཨ་ནི་མཛུ་གུ་ལྔ་འདི་ག་རེ་བྱེད་ཡ་ལབ་ན། ཐུག་ཡ་རེད་རྒྱབ་ལ་ཐུག་མདུན་ལ་ཐུག་ཚང་མ་བྱེད། དང་པོ་ཁོ་གཉིས། ཨ་བོ་ཁ་ཐུག་ཐུག་མ་ར་ཨེ་འདྲ་ཅིན་ཐུག་ཤན་འདུག་གོ་ར། ཐུག་ཐུག་ད། ཐུག་ད། དང་པོ་ཁོ་གཉིས་ནང་ལོགས་ལ་ཨེ་འདྲས་བྱས་ནས་མཉམ་ཐུག་གི་འདུག་ལྟ་ཡ་རེད། ཁོ་ར་གཉིས་མཛུ་གུ་ཁོ་ར་གཉིས་ར་བོ། མཛུ་གུ། འདི་དང་། འདི། མཐའ་མ་དེ་དང་གཉིས་པ་དེ་ཁོ་རང་གཉིས་མཉམ་དུ་མདུན་ནང་ལོགས་ལ་ཐུག་ཐུག་འདུག་ཨེས། དེ། ཨ་བོ་ཐུག་ཟེར། ཐུག་ཟེར་ང་ཐུག་ཟེར་ན་རྒྱབ་ལ་ཐུག་གི་མི་འདུག་ད་འོན་ཏེ་གཅིག་པ་གཅིག་རྐྱང་ཨ་ནི་ང་ཚོ་རྒྱབ་ལ་ཐུག་ཐུག་འདུག་ཨེས། རྒྱབ་ལ་ཐུག་ཡ་ཁག་པོ་རེད། ང་ཐུག་ཐུག་མེད། ཁ་ཤས་ཐུག་ཐུག་རེད། རྒྱབ་ཐུག་ཐུག་རེད། འདི་བྱེད། འདི་ལ་ད་ང་ཐུག་ཐུག་ཨེ་འདྲ་བྱེད་ན་ཐུག་ན་མི་འདུག་ད་འདི་ཐུག་ཐུག་མི་འདུག་མདུན་འདི་ཏིས་ཅིག་ཐུག་འདུག་དེ་ང་ར་ཏིས་ཅིག་ཐུག་གི་འདུག་ཨ་མ་ང་ཏིས་ཐུག་གི་འདུག་ཏིས་ཐུག་འདུག་ཨ་མ་རྒྱབ་འདི་ད་ཁ་བོ་བས་ཐུག་རྒྱབ་འདི། རྒྱབ་ད་ཡོང་ཡ་མ་ཤེས་ནས་འདིའི་ནང་ལོགས་འདི་ཏིས་ཅིག་ཐུག་གི་འདུག་ཨ་པོ་ཡང་ནང་ལོགས་ཐུག་གི་འདུག་ཕྱི་ལོགས་ཏིས་ཅིག་ཕྱི་ལོགས་ད་ཡོང་མི་འདུག་ནང་ལོགས་ཡག་པོ་ཐུག་གི་འདུག་ཡང་། ནང་ལོགས་ཁོ་ཁ་ཐུག་བར་ཐུག་གི་འདུག་ འོན་འདུག་རེད་ཤག་ཨ་ནི་ད་འདི་ཐ་མ་འདྲ་ཆགས་སོང་། ཡ། ཨ་ནི་ད་ང་རང་གཉིས་ད་རིང་གི་ཡང་བརྙན་ཐུང་འདི་དེ་འདྲ་རེད་ཤག་ཨ་ནི་ཚང་མ་ལོ་ཡང་ང་ཚོའི་བརྙན་ཐུང་འདི་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་ཚོ་ང་ཚོའི་གི་བརྙན་ཐུང་ལྟ་བ་དང་མཉམ་དུ་ཁྱེད་ཚོ་བྱས་ཡོད་ཀྱི་རེད། ཨ་ནི་སོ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 ་ཡང་ཧ་གོ་ཡོད་ཀྱི་རེད། ཁྱེད་རང་1%མི་འདི་ནང་ལོ་འཛམ་གླིང་ནང་མི་1%མ་གཏོགས་ཡོད་མ་རེད་ལབ་ཡོད་དོ། མི་དེ་འདྲས་བྱེད་ཐུབ་མཁན་ད་འདི་ནང་སོ་སོ་ཚུད་དེ་ཚུད་མི་འདོད། ང་ནི་གཅིག་ང་གཅིག་རེད་པ། ང་གཅིག་བྱེད་ཐུབ་ས། གཅིག་ག་བར་དུ། ཨ་ལེ་ལེ་ཁ་ནང་ལག་པ་ཤོད། ཁ་ནང་། ལག་པ་ཁ་ནང་། ལེ་ལ་ཤོད་དེ། དེ་ལས་ལོག་མི་འདུག་ད་དེ་ལག་པ་པག་ཤོད། ད་འོན་ཏེ་ང་གཅིག་ང་100%ནང་གཅིག་རང་གཅིག་ཚུད་བྱས་གཉིས་གསུམ་གསུམ་བཞི་ཟེར་ར། བྱས་མང་པོ་ཅིག་ཡང་བྱས་ཁོ་རང་གཅིག་ཡུ་ནིག་ཏུ་ཡོད་རེད་ཨ། འོན་ཏེ་རེད་ཤག་ཨ་ནི་དེ་འདྲ་རེད་ཤག་ཨ་ནི་ཚང་མ་ལོ་ལྕགས་པོ་ནང་ཨ་ནི་སྒོ་ནས་མཇུག་མ་ལེ་ཚན་ལ་མཇལ་ཡོང་ཨ་པོ། ཨ་བོ་ཐལ་མོ་དེ་ཡ་ཀྱང་ཨ་ནི་སབ་སི་ཀ་རའིབ་བ་ཊན་ལ་གང་མང་མང་བྱེད་རོགས་གནང་། ཨ་ནི་ཚང་མ་ལོ་ལྕགས་པོ་བྱེད་མཇུག་ལ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་། རྩེད་མོ་གཞན་པ་སྙིང་རྗེ་མོ་འདྲ་ན་ཚང་མ་འོག་ལ་ཤ་ད་ང་གཉིས་རྩེད་མོ་རྩེ་གོ། ཁ་ཤས་ཤེས་ཀྱི་འདུག་ར། མང་པོ་ཞིག་ཤེས་ཏེ་ན། ད་ལྟ་རྩེད་མོ་ད་ཁ་ལོ་ད། གཟའ་ཉི་མ་འགྲོ་ན་རྩེད་མོ་དེ་རྩེ་རག་འདུག་གཞན་པ་ཡང་ནམ་རྒྱུན་ན་ཞེ་དྲག་ཞེ་དྲག་རྩེ་རག་མི་འདུག་འོ་དེ་གི་གང་ཡག་ཡག་ཅིག་མ་རྩེ་ལེ་འོ་སང་ཚོ་ཨམ་ཅོག་ཀྲོང་ཀྲོང་གི་ཉན་དེ་ཡ། ལགས་སོ།